ལམ་ཁ་ཞིག་ལྟ་དེ་ད་རི་ཀྱག་ཀྱག་རེ་ཞིག་ཝའོ་བྲག་ཀྱག་ག་བ་ག་བ་རེད་ཤག་འདི་16། འདི་དགོན་པ་གི་མེན་ཨེན་ཊི་རན་སི། Good morning, ཇུ་ལེ། བཀྲ་ཤིས་བདེ་ལེགས། ཚང་མ་གི་ཕེ་ཝ་རི་ཊི་ཡུ་ཊུབ་པར་དཔལ་ལྡན་ར་ཇ། ད་ཁ་སང་ཉི་མ་བཞི་ལྔ་ནས་སྤི་ཏི་སླེབས་ཡོད། ད་ལུང་པ་ལ་ཡོད། སྤི་ཏི་ལ་གནམ་གཤིས་གྲང་མོ་ཞུ་འདུག་གི། ཆམ་པ་ཁོ་རང་ཆམ་པ་བརྒྱབ་ཤག་རེད། གྲང་མོ་ཞུ་འདུག་ད་ཡང་གུང་སེང་སླེབས་ར་བསྡད་མི་འདུག་ཡང་གྲང་མོ་ཡོད་ན། ད་དེ་རིང་ཡང་ང་ཚོ་རོགས་པ་ཅིག་ཡོད་ར། དམག་མི་ཅིག་བོ་ཇི་བྷའི། འདི་གི་འཁྱམ་ཁ་འགྲོ་ས། ས་ཆ་སྐྱིད་པོ་ཅིག་འཁྱམ་ཁ་འགྲོ་ཡ་རེད། ད་ས་མཚམས་ཅིག་ཡོད་ར། ང་ཚོ་པར་ནང་ལ་མང་པོ་མཐོང་སོང་། ང་ད་སླེབས་རྒྱུ་མེད། ད་ཅིག་འགྲོ་ས་དེ་རིང་ལྟ་ག་ས་མཚམས་འགྲོ་རེད། བོར་ཌར་ཡ། ཊི་བེཊ་བོར་ཌར་མཐོང་གི་རེད། ལེབ་ཅ་འགྲོ་ལེགས་འདུག་ཁོ་ཚོ་གི་ཡ། ད་ལྟ་འདི་གནམ་གཤིས་ལྟ་ད་ག་འདྲ་གྲང་མོ་འདུག་ད་ང་ཚོ་རོགས་པ་ཅིག་གིས་གེ་སི་ཊི་ཧའུ་སི་ཡོད་རེད། འོ་འདི་སླེབས་དེ་ཡོད། གེ་སི་ཊི་ཧའུ་སི་དཔེ་ཆེན་པོ་ཡོད་རེད། ད་གོང་ཇོ་སམ་ད། ལུང་པ་ཆུང་ཆུང་ཞིག་དེ་བ་རྒྱབ་མེད་ན་བསམ་བསམ་ཞིག་ད། ཁང་པ་ཆེན་པོ་ཞུ་དེ་རྒྱབ་ཞིག་ད་ལྟ་གསར་པ་དེ་བ་རྒྱབ་དེ་ད། ང་ཚོ་གྲོགས་པོ་སྐུ་ཞབས་ཅིག་རེད། ཁོའི་སྤུན་ཀྱག་ཁོའི་ནང་རེད་ད། ཁོའི་སྤི་ཏི་སི་རའི་ས་རེད། རི་སོར་ཊི། ད་བྷི་རེག་ཕ་སི་ཞིམ་པོ་ཟ་ཡིན་པ་ད་ལྟ་ར། ད་ཅིག་འགྲོ་དགོས་བསམ་སྟེ་རོགས་པ་དེ་ག་བ་འགྲོ་ལེན་མི་འདུག་གི། ཐུག་གི་མ་རེད། འགྲོ་གིན་འགྲོ་གིན། ཨ་ཧ། རླུང་གྲང་མོ་གྲང་མོ་རྒྱག་གི་འདུག་ད། ཀ་ཛ་གི་མེན་མར་ཀེ་ཊི། ཞོགས་ཀས་སྔ་པོ་སྟོང་སིང་སིང་རེད་འདུག་ད་སྟོང་སིང་སིང་འགྲོ་ཡ། གཞན་དེ་འཚང་ཁ་ཤོར་དང་མོ་ཊ་ཚོ། ད་ལྟ་སྟོང་པ་འགྲོ་རེད། ད་དེ་ལྟ་བུ་ལ་དེ་ད་ཁོ་ཚོ་གི་མེན་བ་ཛར་འདི་ལ་ཤོག་རེད། འདི་ལ་དགོན་པ་དཔེ་རྙིང་པ་ཞིག་ཡོད་རེད་ཀྱི། དགོན་པ་འདི་ང་ཚོ་ཁ་སང་མཇལ་ཁ་འགྲོ་ཡིན་པ། ད་དེ་རིང་འདི་ཞོར་ལ་ལམ་ཁ་ཞོར་ལ་ང་ཚོ་ཡང་ཁོའི་སྤུན་ཀྱག་དེ་ལེན་ག་སླེབས་ཡིན་པ་དེ། དེ་ལ་ཡང་ཊུ་རི་སི་ཊི་ཞུ་སླེབས་དང་དགོན་པ་དཔེ་རྙིང་པ་ཡོད་རེད། ད་ལོ་མང་པོ་ཞུ་འགྲོ་རྒྱུ་ཞིག་ཡོད། འདུག་སེ་བ་ཛར་རེ་ཞིག་གི། འདི་བ་ཅ་ལག་ཞིག་ཉོ་དགོས་བསམས། ཨ་མ་དེ་ཚོ་སྤི་ཏི་ལ་ཊུ་རི་སི་ཊི་དེ་འདྲ་མང་པོ་འདུག་གི། ལམ་ཁ་ལ་ཁོང་ཚོ་ཏག་ཏག་འགྲོ་རེད། You will go to Ladakh or what? Yeah, to Ladakh, to Leh. Oh, you are doing all India by this cycle or what? Yes, oh. With bicycle. Yeah, wow. Nice one. Ciao. Thank you. Ciao. Thank you. Ciao. ལ་ལམ་ཁ་ཞིག་ལྟ་དེ་ད་རི་ཀྱག་ཀྱག་རེ་ཞིག་གི། ཝའོ་བྲག་ཀྱག་ཁོ་ཚོ་ཕྱི་ལོགས་སླེབས་ར་དེ་གི་ཞེ་དྲག་པ་སི་སྤྲད་ཐུབ་མི་འདུག་དེ་ག་ལ་ཡ། སུམ་མདོ་ལ་དེ་ང་ཚོ་བོར་ཌར་ཐུག་བཟང་སོང་ཟེར་པར་སྙིང་རྗེ་པོ་ཞུ་བྱ་སྤི་ཏི་བུ་མོ་ཚོ་ཆུང་ཆུང་དེ་འདྲ་ཡ་ལྟ། ང་ཚོ་ལུང་པ་གི་དུ་ལུག་ཁོ་ནི། ད་ང་ཚོ་འདིར་པ་སི་བཟོ་དགོས་འདུག་འོ་དེ་སྒུག་བསྡད་དེ། སྤི་ཏི་གི་ས་མཚམས་ཁེལ་བོར་ད། ད་འདི་གང་འགྲོ་ན་ང་ཚོ་ཊི་བེཊ་གི་འདི་ལྟ་ཡ་ཡོད་རེད། ལུང་པ་ལྟ་ཡ་འདུག་ཁོ་ཚོ་པར་ནང་ལ། ད་ཙིང་གཅིག་ལྟ་དགོས་བསམས། ལེབ་ཅ་པ་སི་གཏོང་དགོས། ཝེ་ཨིན་ཊི་རི་བྱས་པ་དང་ང་ཚོ་འདི་འདྲ་པ་སི་གཅིག་གཅིག་སྤྲད་ཀྱི་འདུག་རོ། ཀུན་ཤེས་པ་སི་ག་རེ། སྨྱོ་ངལ་བུ་ད། མ་བུ་ད། ཨོ་ཚར་དང་པོ་རེད་ཤག་ཁྱོད་མ་བུ་ད། ཝེ་ཝ་གསུམ་པོ་ཚར་དང་པོ། Let's go. དེ་ནས་ཕོག་དེ་ཡ་མེན་ཏོག་ཝེ་ལེས་ད་ང་ཚོ། I love Indian Army ས། ལེབ་ཅ། ད་འདི་ནི་པར་རྒྱག་འདིར་ས་སྟེང་བ་ནི་པར་རྒྱབ་ཆོག་མ་ལ་ས། མི་མང་པོ་ག་རུ་སླེབས་འདུག་ད། ཅིག་ལྟ་ག་འགྲོ་མ་རེད་ད། ས་མཚམས་འདི། ཉི་མ་པར་ནང་ལ་ཞུ་མཐོང་ས། དེ་བ་བཅས་ལྟ་ཡ་ར་མ་ས། ང་ཚོ་ས་མཚམས་འདི་སུམ་མདོ་ས་མཚམས་འདི་སླེབས་ས། ད་ང་ཚོ་བོད་ཀྱི་ས་མཚམས་ཡོད། དེ། བ་ནི་ཀི་ལོ་མི་ཊར་24་25ཡོང་གི་འདུག་ར། འདུག་སེ་སླེབས་ཤག་དེ་བ་སླེབས་ནི་འདི་འདྲ་རེད་ཤག་ངའི་རོགས་པ། ཀུན་ཤེས། ཚར་དང་པོའི་ནང་ཉིད། ཚར་དང་པོ་རེད་ཤག་ང་ཚོ་གསུམ་ཀ་ད་དེ་ལྟ་ཡ་འདུག་ད། ག་བ་ག་བ་རེད་ཤག་དེ་16ལ་ཡ་དེ་ཀི་ལོ་མི་ཊར་2འདུག་འོ་དེ་ཕ་གི་ལུང་པ་དེ་རེད་ས། ཨན་ཊི་བེཊ་འདུག་བཀྲ་ཤིས་སྒང་། བཀྲ་ཤིས་སྒང་ང་ཚོ་སྤི་ཏི་ཕ་ཡིན་ས་རེད་མ་རེད། བོད་ལ་ཡིན་ས་རེད། བོད་ཡིན་ཞིག་འདོད་ན་བཀྲ་ཤིས་སྒང་། ལྷ་ས། མཐོ་གླིང་། མོན་ཀི་ལཱཤ། མོན་ཀི་ལཱཤ། ཇོག་ཊེམ་པལ། ཇོག་ཊེམ་པལ། ཀ་ཛ། ཀ་ཛ། ཤིམ་ལ། ནིའུ་ལྡི་ལི། ཤིམ་ལ། ཅན་དི་གར། ལེ་ལ་དྭགས། ལེ་ལ་དྭགས་ཀྱི་དམག་མི། ཞེན་ཁོག་ཞུ་བར་ད། བོ་ཇི་ས། བོད་མི་ད་དེ་བར་སྤི་ཏི་ལ་ཡོང་ན་འགྲོ་ཡ་འདུག་དེ་ནས་ཁབ་ཐུག་དེ། དེ་ནི་བོད་རང་ཚང་མ་ལྟ་ཡ་འདུག་ད། བོད་མི་ཚོ་ག་ལེ་ག་ལེ་དེ་བ་ལེགས་ཚ་མཚམས་མཚམས་ཡ་མོ་ཊ་བཏང་ནས། དེ་རིང་ད་མཐོང་ཡ་མི་འདུག་དེ། ཁོ་ཚོ་དེ་བ་ལེགས་པ་རེད་མཚམས་མཚམས་ཡ། ཨ་ནི་མི་དཀྲུག་མཁན་ཕ་གི་ཁོ་ཚོ་རོ་པ་འགྲོ་ཤག་ཤག་ས་དེ་དུར་བིན་བཏང་ཡ་མ་རེད། དེ་མཐོང་གི་འདུག་གི། དེ་མཐོང་གི་ཡོད་ས་མ་རེད། དེ་ལུང་པ་དེ་མིང་གཅིག་ལ་སྟན་ཞེས་ག་རེ་ལ་ཡིན། ནོར་བུ་ཡུལ་མིང་གཅིག་འདུག་ལ། ད་དེ་བ་ལ་ཆུ་ཚ་བོ་འདུག་ས་ཡོད་རེད་ཟེར་རོ། འོ་དེ་གཅིག་བལྟ་ག་འགྲོ་བསམ། དེ་རིང་གཟའ་ཉི་མ་རེད་ད། འཚང་ཁ་འགྲོ་ཡོད་རེད་ཟེར་ཏེ། འཚང་ཁ་མི་འདུག་ད་གཅིག་བལྟ་ག་འགྲོ་མ་རེད། ཆུ་ཚ་བོ་སོ་ལེགས། ག་རམ་པ་ནི་ཨ་མོ། སྟོང་པ་སྟོང་ཉར། ཨ་ཧ། འདི་རེད། गरम पानी इधर भी है, इधर भी है। གཉིས་འདུག गरम पानी। ལའོ། འདི་ཡང་བཙོག་པ་འགྲོ་ཞུ་དང་ག་འདྲ་འགྲོ་ཞུ་དང་། ཚ་བོ་རེད་ཞུ་བས། རི་ཚ་ར་རི་གཙང་མ་འདུག་འདི་ཚ་བོ་འདྲ་པོ་ཉོ་ཆེད། སྐད་ཆ་ཡི་དེ་གཏོང་ཁ་ལ། གྲོ་མོ་མོ་ཏག་ཏག་རེད། ཚ་འདི་ཚོ་མེད་ལ། སྤི་ཏི་ལམ་ཁ་ཧར་ཀུ་སི་ཏུ་ད། ལམ་ཁ་ཡག་ཤོས་ཡག་ག་གྲངས་རེད་ད་སྤི་ཏི། རྒྱུ་ལས་དེ་ལུང་པ་དེ་འགྲོ་སྐོར་དང་ཟེར་ཡོ། རྒྱུ་ལས་དེ་ལུང་པ་ཡང་ཊུ་རི་སི་ཡོང་ས་ས་ཆ་འགྲོ་རེད། ནམ་ཀུན་ཧོམ་ཞེས་ས། ཨོ་ཁེ། བུ་ཚོ་དོག་པོ་ཤོད་དུ་ད་ལམ་ཁ་ཚོ་ཡོ། ཧོམ་སི་ཊེ་ཡོད་པ་རེད་ཤག་ཀ་པི། ཨོ་ཧོ། ཕའི་ནལ་ལི། ལས་ད་ང་ཚོ། རྒྱུ་མོ་ན་སི་ཊི། འཚང་ཁ་ཤོད་དུ་གི། ད་ད། ཚར་དང་པོ་སླེབས་སྐོར་ད། འདི་སྔོན་མ་ཅིག་སླེབས་ཡིན། འདི་དུས་ཁོ་ཚོ་ཀམ་རིལ་ཆགས་མི་འདུག་ད་དེ་ཀམ་རིལ་ཆགས་ས་ཞིག་ད། སྒང་ཚང་མ་མཇལ་ཁ་འགྲོ་ཡས་ས་ད། ཕྱི་ལོགས་སླེབས་མཁན་ཚང་མ་འདི་བ་ལ་ཚར་གཅིག་ཡིན་གཅིག་མིན་གཅིག་སླེབས་སྐོར་ད། འདུག་ད་མི་ཚོ་ཡང་རླུང་རྟ་ཚོ་གསར་པ། དེ་བརྗེ་པོ་ལོག་དེ་ཤོར་ར། ཁེ། ད་དེ་མོ་ན་སི་ཊི་ག་འདྲ་སོ་གཟིགས་པོ་ཡོ། དེ་ད་ང་ཚོ་གཅིག་མཇལ་ཁ་འགྲོ་མ་རེད། ངའི་ནང་ལོགས་ལ་ཕྱི་ལོགས་ལྟ་ན་དེ་འདྲ་འགྲོ་རེད། ཕལ་ཆེར་དེ་གེ་སི་ཊི་ཧའུ་སི་འགྲོ་ཡིན་ས་རེད། འདི་དགོན་པ་གི་མེན་ཨེན་ཊི་རན་སི། ऊपर गई। ऊपर से ऊपर। ཨོ་ཁེ། ད་པར་འགྲོ་རྒྱབ། དགོན་པ་དེ་རྗེས་ཨེན་ཐུག་མ་རེད། དེ་ད་ང་ཚོ་ཐོག་ཁ་སླེབས་ས། འདུག་བ་བཟང་ནས་ཐོག་ཁ་མཇལ་ཁ་བཏང་གི་འདུག་རྒྱབ་ལོགས་ནས་ཁོ་ཚོ་སྐས་འཛེག་བཟོས་བཞག་འདུག་འདི་གི་རྒྱབ་ལོགས་འདུག་སེ་འགྲོ་ཡ་འདུག་ཨ་ཧ། དགོན་པ་ག་ནས་ཡིན་བྱས་འདུག་ཨ་ཧ། ད་ང་ཚོ་ཐོག་ཁ་ཐོག་ཁ་སླེབས་བསྡད་ད། དགོན་པ་གི་ཡོ། ཐོག་ཁ་ནས་ལྟ་ན་བ་ལ་དཔེ་སྙིང་རྗེ་པོ་མཐོང་གི་འདུག་ད་གི། འདུག་སེ་རེད་ཤག་ད། ལུང་པ་ག་འདྲ་སྙིང་རྗེ་པོ་མཐོང་གི་འདུག་ད།